དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་20་དང་། ཕྱི་ལོ་2017་ལོའི་ཟླ་བ་ལྔ་པའི་ཚེས་པ་16་གཟའ་མིག་དམར་ཉིན་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ཕྱག་རྡོར་སྐྱབས་ལགས་ཀྱིས་བོད་མདོ་སྨད་བསང་ཆུ་རྫོང་འབོ་རར་རང་ལུས་མེར་སྲེག་གནང་ནས་རྒྱ་ནག་གཞུང་ལ་ཞི་རྒོལ་བྱས་ཡོད་པ་རེད། གནས་ཚུལ་འདི་དང་འབྲེལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་དག་མི་སྤྱོད་ལས་འདས་པ་ཡིན་པ་མི་རབས་གཞོན་པ་ཚོས་གསལ་སྟོན་བྱེད་ངེས་ཡིན་པ་གསུངས་འདུག། བོད་མི་སྨན་པ་ཞིག་ལ་འགྲོ་བ་མིའི་ཐོབ་ཐང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་རྩོམ་ཡིག་བྲིས་ཡོད་ཚུལ་བཤད་དེ། རྒྱ་ནག་གཞུང་གིས་བསྐྱར་དུ་འཇུ་བཟུང་བྱས་འདུག། བོད་མི་མང་སྤྱི་འཐུས་ལྷན་ཁང་དུ་རྒྱ་གར་རྒྱལ་ཡོངས་སྲིད་དོན་ཚོགས་པ་ཇ་ན་ཏཱ་དཱལ་ཡུ་ནའི་ཊེཌ་ཡི་སྤྱི་ཁྱབ་དྲུང་ཆེ་ཕེབས་ཡོད་པ་རེད། ཌལ་ཧོ་སི་ས་གནས་འཐུས་ཚོགས་སྐབས་ལྔ་པའི་ཚོགས་གཙོ་ཚོགས་གཞོན་གྱི་ལས་འཁུར་དམ་འབུལ་ལེགས་གྲུབ་བྱུང་འདུག། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཅིག་གི་དྲུང་ཆེའི་ལས་འགན་བཀོད་སྒྲིག་གི་གསལ་བསྒྲགས་བཅས་ཀྱི་སྐོར་ལ་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། ཟླ་བ་འདིའི་ཚེས་པ་2་ཉིན་བོད་མདོ་སྨད་མདོ་ལྷོ་བསང་ཆུ་རྫོང་འབོ་ར་དགོན་པར་བོད་མི་གཞོན་སྐྱེས་ཤིག་གིས་རང་ལུས་མེར་སྲེག་གནང་བའི་གནས་ཚུལ་ཐོན་ཡོད་པ་རེད། རང་ལུས་མེར་སྲེག་གནང་མཁན་ཁོང་ནི་འབྲིང་རིམ་སློབ་གྲྭའི་སློབ་མ་ཞིག་ཡིན་པ་དང་མཚན་ལ་ཕྱག་རྡོར་སྐྱབས་ཞུ་གི་འདུག། ཁོང་རང་ལོ་16་རེད་འདུག། ཕྱག་རྡོར་སྐྱབས་ལགས་ཀྱི་ལུས་ལ་མེ་ལྕེ་འབར་བཞིན་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་བཅུག་དགོས་ཅེས་སྐད་འབོད་གནང་བ་དང་། ས་གནས་ཀྱི་རྒྱ་ནག་གཞུང་གི་ལས་ཁུངས་ཕྱོགས་སུ་རྒྱུག་ཐབས་བྱས་ཡོད་ཀྱང་ཡུན་རིང་མ་སོང་བར་ཁོང་ས་ལ་འགྱེལ་ཡོད་པ་རེད་འདུག། དེ་རྗེས་རྒྱ་ནག་གི་ཉེན་རྟོག་པ་དང་དམག་མི་འབྱོར་ནས་ཁོང་གི་ལུས་པོའི་སྟེང་གི་མེ་བསད་དེ་ཁོང་བཙན་འཁྱེར་བྱས་འདུག། ད་ལྟའི་ཆར་ཁོང་གར་ཡོད་དང་འཆི་གསོན་སོགས་ཀྱི་གནས་སྟངས་གང་ཡང་ཤེས་རྟོགས་ཐུབ་མེད་པ་རེད། ཕྱག་རྡོར་སྐྱབས་ལགས་ནི་འབོ་ར་དར་མདོ་སྡེ་བའི་མ་སྒྲོལ་མ་མཚོ་དང་ཕ་བཟོད་པ་གཉིས་ཀྱི་བུ་ཡིན་འདུག། ཕྱི་ལོ་2009་ལོ་ནས་བཟུང་ད་བར་བོད་ས་ཁྱོན་ཡོངས་སུ་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་མཁན་མི་གྲངས་148་བྱུང་ཡོད་པ་རེད། ཁ་སང་ཚེས་པ་15་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དེ་དག་མི་སྤྱོད་ལས་འདས་པ་ཞིག་ཡིན་པ་མི་རབས་གཞོན་པ་ཚོས་ཐེར་འདོན་གནང་རྒྱུ་ཡིན་པ་གསུངས་འདུག། གསར་འགོད་བསྒྲགས་གཏམ་དེའི་ནང་ཕྱག་རྡོར་སྐྱབས་ལགས་ཀྱིས་བརྩིས་པའི་ད་བར་རྒྱལ་གཅེས་དཔའ་བོ་དཔའ་མོ་148་ནས་རང་གི་གཅེས་པའི་ལུས་སྲོག་མེར་བསྒྲོན་ཏེ་བོད་མིའི་མངོན་འདོད་བསྟུད་མར་བསྒྲགས་པར་རྒྱ་ནག་གཞུང་གིས་བོད་ཀྱི་བདེ་སྡུག་ཞུ་བའི་དངོས་ཡོད་གནས་སྟངས་ལ་ཉན་འཇོག་ཁྱོན་ནས་མ་བྱས་པ་དེ་ནི་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ནང་དག་ཐབས་མེད་པའི་ཉེས་པ་ཆེན་པོར་གྱུར་ཡོད་ཅེས་དང་། རྒྱ་ནག་གཞུང་གིས་བོད་ཐོག་ལག་བསྟར་བྱས་པའི་སྲིད་བྱུས་དེ་དག་མི་སྤྱོད་ལས་འདས་པ་ཡིན་པ་མི་རབས་གསར་པ་ཚོས་ཐེར་འདོན་གནང་ངེས་ཡིན་པ་གསུངས་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་རིང་གོ་སྐབས་བཟང་པོ་ཆུད་ཟོས་སུ་མ་བཏང་བར་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འོག་བོད་ཀྱི་གནད་དོན་སེལ་རྒྱུ་དེ་ནི་རྒྱ་ནག་གཞུང་ལ་ལམ་ཁ་ཡག་ཤོས་ཤིག་ཡིན་པ་གསུངས་ཡོད་པ་རེད། བོད་མདོ་སྨད་རྨ་ཆུ་རྫོང་མུ་ར་དགོན་པའི་སྨན་ཁང་གི་འགན་འཛིན་སྨན་པ་མཁས་གྲུབ་ལགས་ཀྱིས་འགྲོ་བ་མིའི་ཐོབ་ཐང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་རྩོམ་ཡིག་སྤེལ་ཡོད་ཚུལ་བཤད་དེ་རྒྱ་ནག་གཞུང་གིས་ཁོང་བསྐྱར་དུ་འཇུ་བཟུང་བྱས་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། འདི་ལོའི་ཕྱི་ཟླ་2་པའི་ཚེས་པ་27་ཉིན་རྨ་ཆུ་རྫོང་གི་ཉེན་རྟོག་པ་ཁག་ཅིག་ཁོང་གི་ལས་ཤག་ཏུ་ཡོང་ནས་དེ་སྔ་ཁོང་འཛིན་བཟུང་སྐབས་སུ་གཞུང་བཞེས་བྱས་པའི་ཁ་པར་དང་ཅ་དངོས་སོགས་ལེན་དུ་འགྲོ་དགོས་སྐོར་སོགས་བཤད་དེ་བཙན་ཁྲིད་བྱས་ཡོད་པ་དང་། ད་བར་ཁོང་གང་དུ་ཡོད་མེད་སོགས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་ཀྱི་མེད་པ་རེད་འདུག། རྒྱ་ནག་གཞུང་གིས་ཁོང་ལ་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་ཤག་གཏོར་བཤིག་དང་། གྲྭ་བཙུན་ཕྱིར་འབུད་ཐད་ལ་བསམ་ཚུལ་དང་གདུང་སེམས་མཉམ་སྐྱེད་མཚོན་པའི་རྩོམ་ཐུང་མང་པོ་བྲིས་པ་དང་། ཁོང་གིས་དུས་རྒྱུན་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཀྱི་ཁེ་དབང་ལོངས་སྤྱོད་དང་། ལྷག་པར་ཆོས་དད་རང་དབང་དམ་དྲག་ལ་ངོ་རྒོལ་དང་སྐྱོན་འཛུགས་ཀྱི་རྩོམ་ཡིག་རང་གིས་བྲིས་པ་དང་གཞན་གྱིས་བྲིས་པ་བརྒྱུད་འགོད་བྱས་པས་མཚོན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་གསུང་ཆོས་སོགས་སྤྱི་ཚོགས་དྲ་ལམ་དུ་བརྒྱུད་འགོད་བྱེད་ཀྱིན་ཡོད་ཚུལ་ཉེས་འཛུགས་བྱས་ཡོད་པ་རེད་འདུག། དེ་སྔ་ཕྱི་ལོ་2016་ལོའི་ཟླ་བ་12་པའི་ཚེས་པ་14་ཉིན་གྱི་དགོང་མོ་ཆུ་ཚོད་11་ཡས་མས་ཤིག་ལ་རྨ་ཆུ་རྫོང་འཐབ་ཕྱོགས་གཅིག་གྱུར་གྱི་མི་སྣས་ཁོང་ཤག་ནས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་བ་དང་། ཟླ་བ་གཅིག་ལྷག་གི་རིང་བཀག་ཉར་གྱིས་དྲི་རྩད་དང་གཅར་རྡུང་བྱས་པའི་རྗེས་གློད་གྲོལ་བཏང་ཡོད་པ་རེད་འདུག། སྨན་པ་མཁས་གྲུབ་ལགས་ནི་རང་ལོ་50་ཙམ་ཡིན་པ་དང་། ལོ་ན་ཆུང་བའི་སྐབས་ནས་ཕྱུགས་རིགས་སྨན་པའི་ཕྱག་ལས་གནང་འགོ་བཙུགས་པ་དང་། མུ་ར་དགོན་པ་དང་བླ་བྲང་བཀྲ་ཤིས་འཁྱིལ་དུ་སློབ་གཉེར་གནང་མྱོང་འདུག། དེ་བཞིན་མུ་ར་དགོན་པ་ཉམས་གསོ་སོགས་ཀྱི་ཕྱག་ལས་གནང་བ་དང་། ཕྱིས་སུ་དགོན་པའི་དབུ་མཛད་དང་དགེ་བསྐོས། འཛིན་སྐྱོང་དོ་དམ་པ། སྐྱོར་དཔོན་དང་དགེ་རྒན་བཅས་ཀྱི་ཐུགས་འགན་བཞེས་མྱོང་ཡོད་པ་རེད་འདུག། ཁ་སང་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་རྒྱ་གར་གྱི་སྲིད་དོན་ཚོགས་པ་ཇ་ན་ཏཱ་དཱལ་ཡུ་ནའི་ཊེཌ་ཞེས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨ་ཧྥག་ཨཧ་མད་ཁཱན་མཆོག་དང་ནང་མི་ལྷན་རྒྱས་ཕེབས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ཁོང་རྣམ་པར་སྣེ་ལེན་ཞུས་འདུག། སྐུ་ཞབས་ཨ་ཧྥག་ཨཧ་མད་ཁཱན་ནི་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་གནང་མཁན་རྒྱ་གར་ཆབ་སྲིད་མི་སྣ་ཞིག་ཡིན་པ་རེད། ཁོང་གིས་དེ་སྔ་ཕྱི་ལོ་1991་ལོར་རྒྱ་ནག་གི་སྲིད་བློན་ལི་ཕེང་རྒྱ་གར་དུ་སླེབས་སྐབས། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་ཀྱི་མདུན་དུ་བོད་དོན་སྐད་འབོད་གནང་ཡོད་པ་དང་། གནད་དོན་དེ་དང་འབྲེལ་ཁོང་ཏི་ཧར་བཙོན་ཁང་དུ་བཙོན་འཇུག་བྱས་མྱོང་ཡོད་འདུག། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁོངས་ཌལ་ཧོ་སི་ས་གནས་འཐུས་ཚོགས་སྐབས་ལྔ་པའི་ཚོགས་གཙོ་ཚོགས་གཞོན་གྱི་ལས་འཁུར་དམ་འབུལ་ལེགས་གྲུབ་བྱུང་འདུག། ཉེ་ལམ་སྤྱི་ཟླ་5་པའི་ཚེས་པ་12་ཉིན་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ལྷ་འབྲུག་ལགས་ཀྱི་མདུན་དུ་ཌལ་ཧོ་སི་ས་གནས་འཐུས་ཚོགས་སྐབས་ལྔ་པའི་ཚབ་གསར་ཚོགས་གཙོ་ཚོགས་གཞོན་རྣམ་གཉིས་ཀྱི་ལས་འཁུར་དམ་འབུལ་ལེགས་གྲུབ་བྱུང་ཡོད་པ་རེད། ས་གནས་འཐུས་ཚོགས་དམ་འབུལ་གྱི་བྱེད་སྒོ་དང་སྟབས་བསྟུན་ས་གནས་ཁྲིམས་ཞིབ་པས་ཌལ་ཧོ་སི་གཞིས་ཆགས་ཀྱི་མི་མང་རྣམས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་གྱི་ངོ་སྤྲོད་དང་སྦྲགས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་བཅའ་ཁྲིམས་དགོངས་དོན། མང་གཙོ་ཀ་བ་གསུམ་སོ་སོའི་འགན་དབང་དང་སྤྱི་དམངས་གཏུག་བཤེར་འགྲོ་ལུགས། རྩ་འཛིན་ཁྲིམས་ཡིག་གི་གཏུག་བཤེར་བྱ་རིམ། ཁྲིམས་ཁོངས་ཁྱབ་ཚད་སོགས་ཀྱི་གོ་རྟོགས་སྤེལ་གནང་འདུག། བཀའ་དྲུང་ཡིག་ཚང་གིས་སྤྱི་ཟླ་5་པའི་ཚེས་པ་15་འཁོད་ལས་བྱེད་གནས་སྤར་དང་གནས་སྤོའི་ལས་འགན་བཀོད་སྒྲིག་གི་གསལ་བསྒྲགས་ནང་དཔེ་བཀོད་དགེ་གླིང་འཆི་མེད་རིག་འཛིན་ལགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དང་། འཇིགས་མེད་ཚེ་རིང་ལགས་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ། ཀརྨ་སེང་གེ་ལགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ། ཀརྨ་རིན་ཆེན་ལགས་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ། བསྟན་འཛིན་ལུང་རྟོགས་ལགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བཅས་ལ་ལས་འགན་བཀོད་སྒྲིག་གནང་འདུག། དཔེ་བཀོད་དགེ་གླིང་འཆི་མེད་རིག་འཛིན་ལགས་སྤྱི་ཟླ་5་པའི་ཚེས་པ་16་དང་། འཇིགས་མེད་ཚེ་རིང་ལགས་སྤྱི་ཟླ་5་པའི་ཚེས་པ་17། ཀརྨ་སེང་གེ་ལགས་སྤྱི་ཟླ་5་པའི་ཚེས་པ་18། ཀརྨ་རིན་ཆེན་ལགས་སྤྱི་ཟླ་5་པའི་ཚེས་པ་19། བསྟན་འཛིན་ལུང་རྟོགས་ལགས་སྤྱི་ཟླ་5་པའི་ཚེས་པ་22་བཅས་ཀྱི་ཉིན་ལས་འཁུར་འགོ་འཛུགས་ཀྱི་གསལ་བསྒྲགས་གནང་ཡོད་པ་རེད། དེ་ནས་གཤམ་ལ་མཆོད་རྟེན་ངོ་སྤྲོད་ཀྱི་ལས་རིམ་ནང་དུ་མཆོད་རྟེན་གྱི་བཟོ་བཀོད་སྐོར་ལ་ཤེས་རིག་ལས་ཁུངས་ཀྱི་རྩོམ་སྒྲིག་དང་ཐ་སྙད་ཚན་པའི་འགན་འཛིན་ཟུར་པ་ཨཅཱརྱ་ཀརྨ་སྨོན་ལམ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ད་སྔོན་ལ་ཡང་མཆོད་རྟེན་གྱི་དཔེར་ན་གཅིག་གི་མཚོན་དོན་དེ་གའི་དེ་རགས་པ་བྱས་ནས་ཨ་ནི་ཆ་ཤས་རོ་ཆེ་རོ་ག་རེ་ཡོད་རེད། དེ་གའི་དེ་ཞུས་ན་བསམ་སོང་། ད་དེའི་ཆ་ཤས་ཀྱི་ད་ཞབས་ནས་ཡར། འདི་ནི་ཡར་བྱས་ནས་ཨ་ནི་ཡར་ཞུས་པ་ཡིན་ན། ཨ་ནི་ད་འོག་གི་ཆ་ཤས་འདི་གང་ལྟར་ད་བཞུགས་ཁྲི་གི་ཆ་ཤས་རེད། དེ་ནས་ཨ་ནི་དེའི་སྒང་ལ་ཡར་ད་ད་ལྟ་བང་རིམ་དེ་ག་དེ་ཡར་དེ་ག་དེ་སླེབས་ཀྱི་ཡོད་རེད། ཨ་ནི་དེ་ནས་དེའི་སྒང་ལ་ཡར་ཨ་ནི་བུམ་པ་བྱས། ཨ་ནི་དེའི་སྒང་ལ་ཡར་ཨ་ནི་ཆོས་འཁོར་13་བྱས། ཨ་ནི་དེའི་སྒང་ལ་ཡང་ད་ཏོག་གི་ཆ་ཤས་རེད་བ། ཨ་ནི་གང་གང་ཡོད་ཅིག་ཉི་མ་དང་ཟླ་བ་དང་ཨ་ནི་ཏོག་བྱས་ནས་ད་དེ་འདྲའི་གི་དཔེར་ན་ཆ་ཤས་རགས་པ་འདྲ་བོ་ཕྱེ་བས་ན་མཆོད་རྟེན་གཅིག་ལ་ཡང་ད་ཆ་ཤས་དེ་འདྲའི་འདྲ་བོ་གཅིག་ལ་དཔེར་ན་ཕྱེ་ནས་གཟིགས་པས་ན་ཕལ་ཆེར་འགྲིག་གི་རེད་བསམ་གི། ད་ཡིན་ནའི་ང་རང་ཚོ་དེའི་ནང་ལ་ཡང་ད་དངོས་སུ་ད་གཟིགས་མ་ཐུབ་ཡས་ཀྱི་ཆ་ཤས་གལ་ཆེ་བ་ཅིག་ག་རེ་ཡོད་ཟེར་ན། ད་མཆོད་རྟེན་གྱི་ནང་ལ་ཡང་ཨ་ནི་སྲོག་ཤིང་ལབ་པའི་དེ་ཡིན་གཅིག་མིན་གཅིག་ཡོད་རེད། དེ་སྲོག་ཤིང་དེ་ཡ་གི་གི་ད་ཨ་ནི་ཏོག་གི་རྩེ་ནས་བྱས་ནས་མ་གི་ད་བུམ་པའི་གི་ཞབས་དེ་བར་དུ་ལ་སྲོག་ཤིང་དེ་ཕལ་ཆེར་དེ་བར་དུ་ཡོད་རེད། དེ་ནས་ད་ལྟ་ད་དུང་གལ་ཆེ་བ་གཅིག་ལ་ཡ་ད་གང་ལྟར་གཅིག་གི་མཆོད་རྟེན་ལ་སོགས་པ་དང་སྐུ་གསུང་ཐུགས་རྟེན་དེ་གའི་དེ་ལ་ཡ་ཨ་ནི་རབ་གནས་ཡོད་པ་ཙམ་མ་ཟད། ཨ་ནི་རབ་གནས་མ་ཞུ་བའི་གོང་ལ་ཡ་དེ་གའི་དེ་ལ་ཡ་ད་གཟུངས་གཞུག་ཡོད་དགོས་དེ་གལ་ཆེན་པོ་རེད་བ་ན། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་དེའི་གི་ད་ལྟ་མཆོད་རྟེན་གྱི་གཟུངས་གཞུག་དེ་ད་རྒྱས་བསྡུས་ད་སྣ་ཚོགས་ཡོད་ཀྱི་རེད། ཨ་ནི་མཆོད་རྟེན་སོ་སོ་སོ་ལ་ཡང་གཟུངས་གཞུག་གི་ཅིག་རྣམ་གྲངས་དང་ཅིག་དེ་འདྲ་དེ་མ་འདྲ་མ་འདྲ་ད་ཡོད་ཡོང་གི་རེད། དེ་ཡིན་ནའི་རྩ་བའི་དེ་ད་ལྟ་ཕལ་ཆེར་བཞུགས་ཁྲི་གི་ད་ལྟ་བཞུགས་ཁྲི་ནས་ཡང་འགོ་བཙུགས་བྱས་ནས་ཨ་ནི་ཕལ་ཆེར་ཡ་གི་ཏོག་གི་བར་དུ་ལ་ཡ་ད་དེའི་ནང་གི་ད་གཟུངས་གཞུག་དེ་གས་དེ་འདུག་བྱས་ནས་ཕུལ་བྱས་ནས་དེ་འདྲ་ཟེར་རེད། དེ་འདྲ་ཡིན་དུས་སྒང་ལ་ད་ཕལ་ཆེར་ཆ་ཤས་རགས་པ་བྱས་ན་ད་དེ་འདྲའི་རོ་ཞིག་ད་མཆོད་རྟེན་ཅིག་དུམ་བུ་འདྲ་བ་ག་ཚད་ཡོད་རེད་ལབ་ན་ཕལ་ཆེར་དུམ་བུ་ལྔ་དྲུག་ཅིག་དེ་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་གི་ད་རགས་པ་ཅིག་ངོས་འཛིན་ཅིག་བྱས། ད་དེ་ནས་ད་ལྟ་དེ་ལ་ཡ་ད་ལྟ་བཞུགས་ཁྲི་དེ་གི་ཨ་ནི་འོག་དེ་ལ་ཡ་ད་རིམ་པ་འདྲ་བ་གཅིག་ཡོད་རེད། ད་ལྟ་ད་དེའི་བཟོ་འདྲ་བ་ཞིག་ཡིན་པ་ཡིན་ན་ཨ་ནི་བཞུགས་ཁྲི་དེ་གི་ད་ལྟ་དེའི་གི་ད་ལྟ་ཆ་ཤས་དེ་འོག་དེ་ད་ང་ཚོ་ཁང་པ་དང་མ་སོང་ན་ད་རྩིག་རྨང་འདྲ་བ་དེ་རེད། ད་འདི་ལ་ཡ་ཨ་ནི་ད་ལྟ་ས་འཛིན་བྱས་ནས་བཞུགས་ཡོད་རེད། ད་ག་འདྲ་མ་ས་ལ་ཐུག་བསྡད་མཁན་གྱི་རྩིག་པའི་རིམ་པ་འདི་རེད། དེ་ནས་ད་ལྟ་འདིའི་སྒང་ལ་ཡ་ད་ཐེམ་སྐས་བྱས་ནས་ད་རིམ་པ་གསུམ་ཡང་འདིའི་སྒང་ལ་ཡ་རིམ་པ་གསུམ་ཡོད་རེད། དེ་གས་འདི་ལ་ཡ་ཐེམ་སྐས་བྱས་ནས་ལབ་ཀྱི་ཡོད་རེད། དེ་གས་འདི་གསུམ་ཡོད་རེད། དེ་ནས་ད་ལྟ་ད་འདིའི་གི་ཁ་ཐུག་འདྲ་བོ་འདི་ད་བཞུགས་ཁྲི་གི་ད་ཅིག་ག་རེ་ཟེར་དགོས་རེད། གདོང་ཅན་ཟེར་ནས་བཞུགས་ཁྲི་གི་ད་ཆ་ཤས་འདྲ་པོ་ཡོད་ན་མེད་ན་འདི་རེད། ད་འདིའི་སྒང་ལ་ཡང་ད་བཟོ་པ་སོ་སོ་གི་ད་ཅིག་ལག་རྩལ་གྱི་ཐོག་ནས་ད་རི་མོ་འདྲ་མི་འདྲ་རེད་བ། ཨ་ནི་ཅིག་སྲོག་ཆགས་ལ་སོགས་པ་ཅིག་སེང་གེ་དང་གླང་ཆེན་དང་ད་ཅིག་རྨ་བྱ་ལ་སོགས་པ་དང་དེ་ནང་བཞིན་གྱི་ཨ་ནི་ཅིག་རི་མོ་གི་བཀོད་པ་ག་རེ་འདྲ་པོ་སྟོན་ཡ་ཡོད་ན་ད་བཞུགས་ཁྲི་སྒང་དེ་ལ་ཡ་ཁོ་ཅིག་སོ་སོའི་རྩལ་ལག་སྟོན་ཡ་གི་ད་རང་དབང་འདྲ་པོ་ཅིག་ཡོད་རེད། ད་དེ་ནས་ད་ལྟ་ང་རང་ཚོའི་འདི་ག་རེ་ཟེར་དགོས་རེད། བཞུགས་ཁྲི་གི་ད་ད་ལྟ་གདོང་ཅན་འདིའི་གི་འོག་འདི་ལ་ཡ་ཨ་ནི་འདི་ཞིག་ཡོད་རེད། ད་ལྟ་ཨ་ནི་གཟུངས་གནས་ལབ་ཡ་ཞིག་ད་གཟུངས་གནས་ལབ་ཡ་འདི་བཞུགས་ཁྲི་གི་ད་ལྟ་རྩིག་པ་མཐའ་མ་འདི་ལ་ཡ་ཡང་འདི་ནས་བང་རིམ་ཆུང་ཆུང་གཅིག་ཡོད་རེད། ད་འདི་ལ་ཡ་གཟུངས་གནས་ཟེར་བྱས་ནས་ཞུ་གི་ཡོད་རེད། འདི་ནས་ད་ལྟ་འདི་ལ་ཡ་ག་རེ་ཟེར་དགོས་རེད། དེའི་གི་སྒང་ལ་ཡང་ཡང་བསྐྱར་རྩ་འདྲ་པོ་གཅིག་ཡོད་རེད། ད་དེ་ལ་ཡ་ཨ་ནི་ཁ་ཤས་ཀྱིས་བེ་ཆུང་གསུང་གི་འདུག་ཁ་ཤས་ཀྱིས་པེ་ཆུང་གསུང་གི་འདུག་གང་ལྟར་ཁོ་རང་རིམ་པ་གཅིག་ཡོད་རེད། ད་དེ་ནས་ད་ལྟ་ད་དུང་ཡར་ལ་ཡང་དེའི་སྒང་ལ་ཡ་ད་རིམ་པ་འདྲ་པོ་བཞུགས་ཁྲི་གི་མ་གི་ས་འཛིན་དེ་དང་འདྲ་ཚད་ཚད་ཅིག་གི་ཡང་ཅིག་བང་རིམ་ཆེ་འདྲ་པོ་གཅིག་ཡོད་རེད། ད་འདི་དེ་རེད། ག་རེ་ཟེར་དགོས་རེད། འདི་ལ་ཡང་ད་ང་ཚོས་འདི་ཟེར་གྱི་ཡོད་རེད། ག་རེ་ཟེར་དགོས་རེད། ཨ་ནི། འདི་ལ་ཡང་འདི་རེད། ད་ལྟ་བ་གམ་ཟེར་འདི། ད་འདི་གང་ལྟར་རིམ་པ་འདྲ་པོ་འདི་བྱས་ནས་ད་བཞུགས་ཁྲི་གི་ཆ་ཤས་ཆ་ཚང་འདྲ་པོ་བརྩིས་ཡོད་ན་འདི་བར་དུ་ཡར་བརྩི་ཡ་བྱས། ད་འདི་ནས་ད་ལྟ་ཐེམ་སྐས་འདི་ག་འདི་ཐེམ་སྐས་བཞི་ཡོད་རེད་དེ། ཐེམ་སྐས་བཞི་གི་འགོ་མ་ཚུགས་ཀྱི་འོག་དེ་ལ་ཡ་བ་གམ་དེའི་གི་འོག་དེ་ལ་ཡ་ཡང་ད་ལྟ་ཅིག་ཆུང་ཆུང་ཅིག་ཡང་རིམ་པ་འདྲ་པོ་ཆུང་ཆུང་ཅིག་ཡོད་རེད། ད་འདི་ལ་ཡ་ཨ་ནི་གྱལ་བཅུ་ཟེར་བྱས་ནས་གྱལ་བ་བཅུ་ཟེར་བྱས་ནས་གྱལ་བཅུ་ཟེར་བྱས་ནས་འདི་ཞུ་གི་འདུག་ད་འདི་ནས་ད་ལྟ་ཡ་ད་ཐེམ་སྐས་རིམ་པ་བཞི། ཐེམ་སྐས་རིམ་པ་བཞི་རེད། དེ་ནས་ད་ལྟ་ཐེམ་སྐས་རིམ་པ་བཞི་གི་ཨ་ནི་བྱས་དེ་ལ་ཡ་ཨ་ནི་ད་འདི་བུམ་པ་སོང་ཙང་ད་བུམ་པ་བཞག་སའི་གི་བཞུགས་གདན་འདྲ་པོ་དེ་ལ་ཨ་ནི་དེ་ལ་བུམ་གདན་ཟེར་བྱས། དེ་ནས་ད་ལྟ་ད་ཨ་ནི། ད་འདི་བུམ་པ་དངོས་ཀྱི་ད་བུམ་པ་རང་འདི་བྱས། ཨ་ནི་དེ་ནས་ད་ག་རེ་ཟེར་དགོས་རེད། ཨ་ནི་འདི་རེད། ག་རེ་ཟེར་དགོས་རེད། ད་གལ་སྲིད་བུམ་པ་མཆོད་རྟེན་གཅིག་གི་མདུན་ལ་ཨ་ནི་མཆོད་རྟེན་འདིའི་མདུན་དེ་ལ་ཡ་གའུ་འདྲ་པོ་གཅིག་གི་ད་རྒྱ་གར་ནང་ལ་ཡ་གཅིག་སྟོན་པའི་སྐུ་ཡིན་ནའི་རེད། ག་རེ་ན་གཅིག་བཞུགས་ཡོད་པའི་གི་ད་ཕྱི་ལོགས་ནས་མཇལ་ཐུབ་ཡ་གི་གའུ་འདྲ་པོ་གཅིག་ཡོད་ན་ཡ། འོ་འདི་ལ་ཡ་ད་གང་ལྟར་འདི་ལབ་དགོས་འདུག་ག་རེ་ཟེར། སྒོ་ཁྱིམ་ཟེར་ནས་འདི་སྤྱིར་བཏང་བྱས། ཨ་ནི་ད་འདི་ལ་ཡ་ད་ཡང་བཟོ་པ་སོ་སོ་གི་ཅིག་གི་བཟོ་ལྟ་ད་མེ་ཏོག་གི་བཟོ་ལྟ་འདྲ་པོ་དང་ཅིག་འདྲ་མི་འདྲ་མང་པོ་ཅིག་ད་དེ་ལ་ཡ་ཁོ་རང་མོས་འདྲ་པོ་བཟོ་འདྲ་གི་ག་རེ་བཟོས་ནས་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་གི་འདུག་ད་འདི་ནས་ད་འདི་བུམ་པ་རེད། ད་བུམ་པའི་གི་འདི་ཚར་བའི་རྗེས་ལ་ཡ་ཨ་ནི་ད་འདི་སྒང་དེ་ལ་ཡ་ཡང་ཆུང་ཆུང་འདི་འདྲས་ཅིག་ཆ་ཤས་ཆུང་ཆུང་འདི་འདྲས་ཡོད་རེད། འདི་ཆ་ཤས་ཆུང་ཆུང་འདི་ག་རེ་རེད་ཞུས་པ་ཡིན་ན། ད་བུམ་པའི་གི་སྒང་དེ་ལ་ཡ་ཨ་ནི་འདི་རེད། ག་རེ་ཟེར་དགོས་རེད། བྲེ་མང་ལབ་ཡ་ཅིག་འདིའི་ནང་ལ་ཡ་ད་བྲེ་མང་ལབ་ཡ་འདི་འདི་རེད། ག་རེ་ཟེར་དགོས་རེད། ད་འདིའི་སྒང་ལ་ཡ་བྲེ་ལབ་ཡ་ཅིག་འདུག་ད་བྲེ་མང་ལབ་དུས་སྒང་ལ་ད་མང་ཟེར་དུས་ང་ཚོ་རྩ་བའི་འདི་ག་རེ་ཟེར་དགོས་རེད། མ་གི་ཞབས་འདྲ་པོ་ཅིག་དང་རྩིག་རྨང་ཟེར་ཡ་ནང་བཞིན་གྱི་གདན་འདྲ་པོ་བཟོ་འདྲ་འདི་ཅིག་གོ་དགོས་རེད་བ། དེ་ཡིན་དུས་ད་ལྟ་བྲེ་འདི་གི་ད་མ་ཞབས་ར་འདྲ་པོ་ཅིག་ཕལ་ཆེར་དེ་འདྲའི་བཟོ་འདྲ་ཅིག་བྱས་ནས་ཨ་ནི་ད་ལྟ་བྲེ་མང་ཟེར་ཡ་གི་ཆ་ཤས་གཅིག་ཡོད་རེད། དེ་ནས་དེའི་སྒང་དེ་ལ་ཡང་ཆ་ཤས་ཆུང་ཆུང་གྲུ་བཞི་འདྲ་པོ་ཆུང་ཆུང་གཅིག་ཡོད་རེད། ཉག་ལ་ཕར་ཡོད་དེ་ཉིད་ཅིག་དེ་ལ་ཡང་བྲེ་གདན། ད་བྲེ་དེ་མར་བརྟེན་ས་གི་ཁོས་གི་ཅིག་གི་འདི་བྱས་ཡ་བཀྱག་ཉེན་འདྲ་པོ་གཅིག་བྱས་རེད་བ་ལ། དེ་ནས་ད་ལྟ་བྲེ་དངོས་གཞི་འདི་ད་འདིའི་སྒང་ལ་ཡང་ཏོག་ཙམ་བང་རིམ་ཆེ་འདྲ་པོ་གཅིག་ཡོད་རེད་བ། འདི་ད་གང་ལྟར་བྲེ་ཞེས་འདི་ཞུ་དགོས་རེད། དེ་ནས་ད་ལྟ་འདི་རེད། ག་རེ་ཟེར་དགོས་རེད། ཨ་ནི་དེའི་སྒང་ལ་ཡ་དེའི་སྒང་དེ་ལ་ཡང་ཉག་འདྲ་པོ་གཅིག་ནས་ཨ་ནི་ཡང་བང་རིམ་ཆུང་ཆུང་ཞིག་ཡོད་རེད། དེ་ལ་ཡ་ཨ་ནི་གདུང་འདེགས་པད་མ་ཟེར་བྱས། ད་དེའི་སྒང་ལ་གདུགས་འདྲ་པོ་གཅིག་ཡོད་པ་བྱས། ད་དེ་ཡང་བཀྱག་ཉེན་གྱི་ཨ་ནི་མེ་ཏོག་པད་མའི་གི་དབྱིབས་འདྲ་པོ་ཡོད་དེ་ཉིད་འོ་འདི་གཅིག་བྱས། ད་དེ་ནས་ཨ་ནི་ཆ་ཤས་ཆེ་འདྲ་པོ་འདི་ཆོས་འཁོར་13་ལབ་པའི་འདི་རེད། ད་ཆོས་འཁོར་13་ལབ་པའི་འདི་ལ་རྩ་བའི་འདི་ད་ལྟ་བདེ་གཤེགས་མཆོད་རྟེན་བརྒྱད་བཟོ་འདྲ་ཅིག་ཡིན་པ་ཡིན་ན་རྣམ་པ་ཚོ་ཚང་མས་ཀྱི་གཟིགས་པ་ཡིན་ན་ཚང་མ་ལོག་ལ་ཡ་དེ་ཨ་ནི་ཚུར་འབུར་དུ་ཐོན་བསྡད་པའི་གི་སྒོར་སྒོར་འདྲ་པོ་ཅིག་གི་13་དང་ཡང་ཕར་ཉག་ལ་ཤུར་ཤུར་ཡོད་དེ་ཉིད་ཀྱི་ཡང་སྒོར་སྒོར་13་བྱས་ཅན། ད་གང་ལྟར་འདུག་བྱས་ནས་གྲངས་ཀ་13ཅིག་འབུར་འབུར་བརྩིས་པ་ཡིན་ནའི་ཡོད་རེད། ཉག་ཉག་བརྩིས་པ་ཡིན་ནའི་ཡོད་རེད། དེ་གས་དེ་ལ་ཡ་ད་ཨ་ནི་འབུར་དུ་ཐོན་བསྡད་པ་དེ་གས་དེ་ལ་ཡ་ཕོ་འཁོར་ཟེར་ནས་ལབ་ཀྱི་ཡོད་རེད། ཨ་ནི་ཉག་ལ་ཕར་ཡོད་བསྡད་པ་དེ་ལ་ཡ་ཨ་ནི་མོ་འཁོར་ཟེར་ནས། འོ་འདི་གི་ད་དབྱེ་བ་འདྲ་བོ་འདི་འདི་རེད། ད་འདི་ནས་ད་ཆོས་འཁོར་13འདི་གི་གང་དེ་ལ་ཡ་ཨ་ནི་འདི་རེད། ད་ལྟ་ཅིག་ག་རེ་ཟེར་དགོས་རེད། ཟར་ཚག་ལབ་ཡ་ཅིག་ཨ་ནི་ཡང་དེ་ལ་ཡ་ཆ་ཤས་ཆུང་ཆུང་ཅིག་ཕོར་པའི་བཟོ་འདྲ་པོ་ཅིག་གི་ཡ་ཡང་ཆ་ཤས་འདྲ་པོ། ད་ཆོས་འཁོར་13གྱི་དབུ་དེ་ལ་ཡ་དེ་འདྲས་ཅིག་འདི་ཡོད་རེད། ད་འདི་ནས་ཨ་ནི་ཆོས་འཁོར་13གང་དེ་ལ་ཡ་ད་ཡང་ཅིག་ཆ་ཤས་འདྲ་པོ་ཅིག་ལ་ཡ་ད་ཐུགས་རྗེ་མདོ་གཟུངས་ལབ་ཡ་ཅིག་ད་ཐུགས་རྗེ་མདོ་གཟུངས་ལབ་ཡ་འདི་ཨ་ནི་འདི་རེད། ག་རེ་ཟེར་དགོས་རེད། ད་ཅིག་གི་སྣོད་འདྲ་པོ་ཅིག་ཡར་འདུག་ཁ་གྱེན་ལ་སློག་བཞག་པ་འདྲ་པོ་ཅིག་གི་ད་གང་ལྟར་ཡ་གས་ཀྱི་ད་ཕལ་ཏེ་མཆོད་རྟེན་དབུས་ཀྱི་ད་ཅིག་བང་རིམ་འདྲ་པོ་ཕལ་ཆེར་ཕལ་ཆེར་མཐའ་མ་མཐའ་མ་འདྲ་པོ་དེ་ཏོག་མ་ཡིན་པའི་གི་ད་དེའི་འགྲམ་གྱི་ད་མཐའ་མ་མཐའ་མ་དེ་འཁེལ་དགོས་ཡོད་རེད། དེའི་གི་སྒང་དེ་ལ་ཡང་ཨ་ནི་ད་ལྟ་ཆར་ཁེབས་ལབ་ཡ་ཞིག་ཡོད་རེད། ད་ཆར་ཁེབས་འདི་ད་རྦད་དེ་མཐའ་མ་མཐའ་མ་དེ་རེད། ད་དེ་ཟེར་དུས་ཚིག་ཁོ་རང་ནས་ཆར་ཁེབས་ཟེར་དུས་གང་ད་མཆོད་རྟེན་མི་ཆུ་ཆར་པ་ལ་སོགས་པ་ད་དེ་འདྲའི་གི་མ་ཅིག་བབས་པའི་སྐབས་ལ་ཡ་དེའི་གི་ཅིག་ད་ག་རེ་ཟེར་དགོས་རེད། སྐྱོབ་ཡ་འདྲ་པོ་དང་དེ་འདྲའི་བྱེད་ཡ་གི་མཚོན་དོན་བཟོ་འདྲ་ཅིག་གོ་གི་འདུག་ཨ། ཨ་ནི་དེ་ནས་ད་ལྟ་ད་ཏོག་གི་ཆ་ཤས་དེ་རེད། ད་ཏོག་གི་ཆ་ཤས་འདི་ལ་ད་རྣམ་པ་ཚོ་གསལ་པོ་རེད། ནམ་རྒྱུན་ནས་ང་ཚོ་ག་ས་ག་ལ་ཅིག་གཏོར་མའི་དཀར་རྒྱན་ཡིན་ན་རེད། ད་དེ་འདྲའི་མང་པོ་ཅིག་ལ་ཡ་གཟིགས་བསྡད་ཡ་དེ་རེད། ད་གང་ལྟར་ཨ་ནི་ཟླ་བ་ཟླ་ཁྱིམ་བྱས་རེད་བ་ལ། ཟླ་བ་ཉ་གང་བ་མ་ཡིན་པ་བྱས། ཟླ་བ་ད་ཚེས་པ་ཅིག་གི་8 9 10དེ་འདྲའི་འདྲ་པོ་ཅིག་གི་ད་ཟླ་བའི་དབྱིབས་འདྲ་པོ་ཅིག་ཁ་ཡར་ལོག་བསྡད་པ་ཅིག་གི་ནང་ལ་ཨ་ནི་སྒོར་སྒོར་དེ་ད་ཉི་མ་རེད། བྱས་ཙང་འདི་ཉི་མའི་མཚོན་དོན་བྱས། ཨ་ནི་དེའི་སྒང་ལ་ཡ་ད་ཏོག་དེ་རེད། ད་ཏོག་དེ་ལ་ཡ་ཨ་ནི་བཟོ་ལྟ་དེ་ད་ད་ལྟ་འདིའི་ནང་ལ་བྱས་པ་ཡིན་ན་ཨ་ནི་ཁོ་ཅིག་ནོར་བུ་བཟོ་འདྲ་པོ་ད་རིལ་རིལ་གཅིག་མ་ཞིག་མེད་པ་འདྲ་པོ་ཅིག་རེད་བ། ཚོགས་འདྲ་པོ་ཅིག་འདུག་བ། ད་དེ་མིན་པ་གི་ཡང་འགའ་ཤས་ལ་ཉིས་བརྩེགས་སུམ་བརྩེགས་ཡོད་བསྡད་མཁན་དང་། ཨ་ནི་འགའ་ཤས་ལ་ཡང་དེའི་སྒང་ལ་ཡང་ནོར་བུ་མེ་འབར་བཟོ་འདྲ་པོ་དང་ཡང་དེ་འདྲའི་གི་དབྱིབས་བཀོད་བཞག་པ་འདྲ་པོ། ད་དེ་ཡང་སོ་སོ་ཏིག་ཙམ་ཞིག་རྒྱས་སྤྲོས་འདྲ་པོ་ཅིག་ཆེ་ཆུང་གི་ཨ་ནི་ཕལ་ཆེར་དེ་འདྲའི་འདྲ་པོ་ཞིག་གནང་གི་ཡོད་ས་རེད། འོ་འདི་བྱེད་དུས་སྒང་ལ་ད་རྣམ་པ་ཚོས་དགོངས་པ་འཇགས་ཡ་དེ་གང་ལྟར་ང་རང་ཚོས་ཅིག་མཆོད་མཇལ་ལ་ཕེབས་ཀྱི་ཡོད་རེད། ཞབས་སྐོར་ལ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་མཆོད་རྟེན་དེ་གའི་དེ་གི་ཨ་ནི་ག་རེ་ཡིན་མིན་དེ་ཏིག་ཙམ་ངོས་འཕྲོད་པ་ཅིག་དང་། ཨ་ནི་དེ་གའི་དེ་གི་ཆ་ཤས་ག་རེ་ཡིན་མིན་དེ་གའི་དེ་ཨ་ནི་སོ་སོས་ངེས་པ་འདྲ་པོ་བྱུང་བས་ན། ཨ་ནི་སོ་སོས་ཀྱང་ངེས་པ་ཨ་ནི་མི་མ་ཤེས་པ་ལས་ཅིག་གི་འགྲེལ་བཤད་རྒྱག་ཡ་ལ་དེ་འདྲ་ལས་ཕན་གྱི་རེད་བསམ་གི། ད་དེ་ནས་ད་ལྟ་འདིའི་གི་ད་མགོ་རྙོག་ཤོས་འདྲ་པོ་ཟེར་དགོས་རེད། ད་རྙོག་འཛིང་ཆེ་ཤོས་འདི་ཨ་ནི་ད་དེ་གའི་དེ་གི་མཚོན་དོན་ག་རེ་རེད་ཟེར། ད་འདི་དྲི་བ་ཆེན་པོ་ཅིག་རེད། ཡིན་ནའི་ད་འདི་ང་ཚོའི་ཅིག་ག་རེ་ཟེར་དགོས་རེད། དེ་ལ་ཡང་ཅིག་མདོ་ཕྱོགས་ཀྱི་བཤད་སྟངས། སྔགས་ཕྱོགས་ཀྱི་བཤད་སྟངས། ཨ་ནི་ཅིག་གང་ཟག་སོ་སོ་སོ་གི་ཡང་ཅིག་ག་རེ་ཟེར་དགོས་རེད། ད་མོས་པ་དང་དེ་འདྲའི་གི་ཨ་ནི་ཡང་ཅིག་བཤད་སྟངས་དེ་འདྲའི་མང་པོ་ཞིག་ཡོད་དུས་སྒང་ལ་ཨ་ནི་ད་རྦད་དེ་ཚང་མ་འདི་ཐུན་མོང་གི་བཤད་སྟངས་འདི་རེད་ལབ་ཡ་ཅིག་ཕལ་ཆེར་བཤད་ཡ་འདོད་པ་དེ་ཁག་པོ་ཡིན་ས་རེད། ཡིན་ནའི་ད་སོ་སོ་རྣམ་པ་ཚོ་འདི་ཆ་ཤས་འདི་གའི་དེ་ངོས་བཟུང་བའི་ཐོག་ནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། མཁྱེན་མཁན་དེ་འདྲ་ལ་ཡ་དོགས་འདྲི་ཞུས། ཨ་ནི་དེའི་སྐོར་གྱི་དེ་དང་འབྲེལ་བའི་གི་ཨ་ནི་མཆོད་རྟེན་སྐོར་གྱི་དཔེ་ཆ་ལ་སོགས་པ་དེ་འདྲས་ད་ལྗགས་ཀློག་གནང་བ་ཡིན་ན། ཨ་ནི་ག་ལེ་ག་ལེ་ལ་ཞིབ་ཞིབ་ཕྲ་བ་ཕལ་ཆེར་མཁྱེན་ཐུབ་ཀྱི་རེད་བསམ་གྱི་ཡོད། འདིའི་མཚམས་ནས་དེ་རིང་གི་གསར་འགྱུར་འདི་ག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ང་ཚོའི་ཉིན་རེའི་གསར་འགྱུར་ཁག་Tibet Online་ཚེག་TVདང་YouTube དང་Facebook ངོ་དེབ་བཅས་ཀྱི་ནང་Tibet TV བརྒྱུད་དེ་གཟིགས་ཐུབ་ཀྱི་རེད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་ཀྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144དང་རབ་བྱུང་17པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3པའི་ཚེས་21རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ཆུ་སྨད་དང་སྤྱི་ཟླ་5པའི་ཚེས་17ཡིན་ཅིང་འབྱུང་འཕྲོད་ནི་ས་ཆུ་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། དགའ་སྟོན་བྱེད་པ་དང་གོ་གནས་འཕར་བའི་སྟོན་མོ་བྱེད་པ། རོལ་དབྱངས་སོགས་ལ་སློབ་པ། ཁང་པ་སྤོ་བ་དང་བྲན་གཡོག་བསྟེན་པ། གྱོན་གོས་སོགས་བཟོ་བ། ལྷ་གསོལ་བྱེད་པ་དང་གཡང་འགུགས་བྱེད་པ། སྡོམ་པ་ཞུ་བ། དཔོན་སོགས་བསྐོ་བཞག་བྱེད་པ། དེབ་དང་བསྟན་བཅོས་བྲི་བ། འདུ་འཛོམས་བྱེད་པ་དང་གྲོས་མོལ་བྱེད་པ། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པར་བཟང་བ་དང་། ཕྱོགས་ནི་ཤར་དང་ལྷོ་ཕྱོགས་སུ་འགྲོ་བ་བཟང་། འོན་ཀྱང་ལས་དོན་རྣམས་སྔ་དྲོའི་ཆུ་ཚོད་7པ་དང་8པའི་ནང་འགོ་འཛུགས་གནང་དགོས་ཚེ། དེ་སྔོན་དུ་པགས་ཀྱི་ར་མགོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། ནུབ་ནས་ཤར་གྱི་ཕྱོགས་སུ་ར་མགོ་དེ་འཕྱར་བས་དུས་ཚོད་ངན་པ་ཟློག་ཐུབ་པ་ཡིན། བོད་རྒྱལ་ལོ་2144དང་རབ་བྱུང་17པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3པའི་ཚེས་22། རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་གྲོ་བཞིན་དང་སྤྱི་ཟླ་5པའི་ཚེས་18ཡིན་ཅིང་། འབྱུང་འཕྲོད་ནི་ས་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཨར་ལས་བྱེད་པ་དང་དམིགས་བསལ་ཁང་པའི་ཐོག་འབུབས་པ། གཤིན་པོའི་ཆེད་སྟོན་མོ་བྱེད་ཡ། རབ་ཏུ་བྱུང་བ། བུ་ལོན་འཇལ་བ། ཆོས་ལ་སློབ་གཉེར་བྱེད་པ་དང་ཀློག་པ་དང་། ལྷག་པར་དུ་ཚོང་གི་གནམ་སྒོ་ཡིན་པས་ཚོང་ལས་དོན་གཉེར་བྱེད་ཡ་དང་། ཟ་ཁང་དང་ཚོང་ཁང་སོགས་གསར་དུ་འགོ་འཛུགས་བྱེད་རྒྱུར་ངན་པ་ཡིན། དེ་བཞིན་ཕྱོགས་ནི་ནུབ་ཏུ་འགྲོ་བར་ངན་པ་དང་རྐུན་ཇག་འཕྲོག་བཅོམ་འཕྲད་ངོ་ཡོད། འོན་ཀྱང་ཀླུ་ཐེབས་འདུག་པས་ཀླུ་བསང་དང་ཀླུ་གཏོར་སོགས་གཏོང་རྒྱུར་བཟང་བ་ཡིན། ཐུགས་རྗེ་ཆེ།